བཀྲ་ཤིས་བདེ་ལེགས། HBD Green ENB YouTube Channel གཟིགས་གནང་མཁན་གྱི་དྲ་གྲོགས་ལྷན་རྒྱས་ཆ་རོགས་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་ལམ་ཁ་སྐྱིད་པོ་ཅིག་ལ་འགྲོ་བསྡད་ཡོད། འདི་ག་བ་རེད་ཟེར་བ་ཡིན་ན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ལ་ཡོད་པའི་ཕོ་བྲང་དཀར་པོ་ལ་ཡ་འཆམ་འཆམ་འགྲོ་གི་ཡོད་ཞུ་གི་ཡོད། ཕོ་བྲང་དཀར་པོའམ་White House ཟེར་ཡ་དེ་ལ་ཡ་འགྲོ་ཡ་ལ་ཧ་ཅང་གི་དཀའ་ལས་ཆེན་པོ་དཀའ་ལས་འདུག་ཞུ་གི་ཡོད། ག་རེ་ཟེར་ན་འདི་ནང་ལོགས་ལ་ཡ་འབྲེལ་ཡོད་མི་དགོས་ཀྱི་འདུག་དེ་ལ་ཡ་འབྲེལ་ཡོད་ཡོད་པ་ཙམ་གྱིས་འགྲིག་མི་འདུག་ཐད་ཀར་འགྲོ་ཆོག་མི་འདུག་ཟླ་བ་ཁ་ཤས་ཀྱི་སྔོན་ལ་ཡ་ནི་པཱ་སི་པོར་དེ་ཚོ་བཏང་བྱས་ཨེ་པོའིན་མེན་བཟོ་དགོས་ཀྱི་འདུག་དེ་རིང་ང་ཚོ་ནི་ང་ཚོ་ཁམས་ཚན་གྱི་གྲྭ་ཟུར་ཚེ་དཔལ་ལྡན་ལགས་ཀྱི་ངོ་ཤེས་བརྒྱུད་བྱས་དེ་རིང་ཕོ་བྲང་དཀར་པོ་ནང་ལོགས་ལ་ཡ་གནས་གཟིགས་འགྲོ་ཡ་གི་གོ་སྐབས་ཐོབ་པ་དེ་ལ་ཡ་འབྲེལ་ཡོད་ད་དེ་ལ་ཡ་ཕྱག་ལས་གནང་མཁན་ཚེ་རིང་དཔལ་ལྡན་བརྒྱུད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡོད། སོ་སོའི་མི་ཚེའི་ནང་ལོགས་ལ་ཡ་དེ་ལ་འཆམ་འཆམ་འགྲོ་ཡ་གོ་སྐབས་ཐོབ་པ་དེ་ལ་ཧ་ཅང་གི་རྩ་ཆེན་པོ་ཅིག་བརྩི་གི་ཡོད། ཨ་རི་གི་White House། ཨ་རི་གི་White House ནང་ལ་འགྲོ་འདོད་ཡོད་ད་དེ། ཨ་རི་གི་ཕོ་བྲང་དཀར་པོ་ནང་ལ་འགྲོ་འདོད་ཡོད་ད་དེ། ཨ་རི་གི་ཕོ་བྲང་དཀར་པོ། སྐད་གྲགས་ཆེན་པོ་སྲིད་འཛིན་གྱི་ལས་ཁུངས་དེ་རེད། ད་དེ་ནས་ཡར་ཅིག་རྣམ་པ་ཚོ་ཕེབས་དང་རོགས། ང་ཚོ་དེ་ནས་ཡར་ཅིག་ཕེབས་དང་རོགས། ཨ་རིའི་སྲིད་འཛིན་ལས་ཁུངས་ནང་ལ་ག་རེ་ཐེབས་སུ་དེ་འདྲ་ཡོད་རེད། དེ་དང་བྱས་པ་ཡིན་ན། ད་དེ་སྐད་གྲགས་ཆེན་པོ་རེད། ཨ་རིའི་སྲིད་འཛིན་ཕོ་བྲང་ཕྱི་ལོགས་ལ་མ་ད་མེ་ཏོག་ལྡུམ་ར་དུས་སུ་དེ་འདྲའི་འདུག་ར། རྣམ་པ་ཚོ་གཟིགས་དང་ནང་ལོགས་ལ། ད་དེ་རེད། ནང་ལོགས་ལ། ང་ཚོ་གི་གཱར་ཌི་འདྲ་བོ་མེད་འདི་ད་དེ་རེད་ད། ཁོ་ཚོ་རྫིག་པོ་བྱས་རེད་དེ། ང་ཚོ་དེ་རིང་གཱར་ཌི་རྫིག་ཤོས་དེ་རྫིག་པོ་འདྲ་བོ། ང་ཚོ་དངོས་གནས་དྲང་གནས་སྐལ་བ་བཟང་པོ་ཞེ་པོ་རེད། རེད། རྒན་ལགས་ཚོ་ཝའིཊ་ཧའུ་སི་ནང་ཅིག་ཁྲིད་ཡ་རག་སོང་། དཔེ་ཡག་པོ་བྱུང་སོང་། འདི། པོ་འདི་ན་བཞག་འདུག་ཨ། ཁ་སང་ང་མ་གི་དེ་ན་ཉེ་གི་དེ། ད། དེ། ད་འདི་གདན་འདི་ཚོ་ཁོ་རང་ཡོང་པའི་སྐབས་ལ་ནི། ད་འདི་ཚོ་དེ་རེད་ད། དེ་རེད། ཕོ་བྲང་དཀར་པོའི་ནང་གི་ད། ཆགས་སྟངས་དེ་ཚོ་དེ་འདྲའི་འདུག་ར། རྣམ་པ་ཚོ་གཟིགས་རོགས་བྱེད། སྐད་གྲགས་ཆེ་བའི་ཨ་རི། འཛམ་གླིང་སྟོབས་ཆེན་རྒྱལ་ཁབ་ཨང་ཀི་དང་པོ། དེ་གི་ད་ཕོ་བྲང་ནང་ལོགས། ད་སྔོན་མ་སྲིད་འཛིན་ག་འདྲ་ག་འདྲ་བྱུང་ཡོད་མེད་ཀྱི་སྲིད་འཛིན་སྐད་གྲགས་ཆེན་པོ་དེ་ཚོའི་པར་དེ་འདྲ་ཆགས་བཞག་འདུག་དེ་ནང་དུ་དེ། དེ། པར་ཞེ་པོ་ཆགས་བཞག་དེ་པར་དེ་ཚོ་དང་དེ་འདྲ་རེད། དེ། ཨོ་ཡ་ནང་ལོགས་དེ་འདྲ་རེད་ཤག་ཨོ། རྣམ་པ་ཚོ་གཟིགས་རོགས་བྱེད། ཡ་ཕོ་བྲང་དཀར་པོ་ནང་ལ་ག་འདྲ་འདུག་ཨེ། རྣམ་པ་ཚོ་ཁུ་སིམ་སིམ་འདྲ་བོ་ཅིག་རེད་འདུག་འགྲེལ་བཤད་འདྲ་བོ་ཅིག་མི་འདུག་ཨ། དེ་རེད་ད། ད་མི་ཏིང་རེད་དེ་འདྲ་ཡོད་དུས་ཁོ་ཚོ་གཏོང་མ་རེད། མི་ཏིང་རེད་ད་ལྟ་ཁོ་ཡོད་མ་རེད། ང་ཚོ་ད་རེས་ཀྱི་རྒྱལ་ལ་ཕ་ཞིག་ཁོ་ཕར་འགྲོ་ར། ཚོང་ཚོང་ར་འོ་མ་རེད། ཡ་ཡ། མ་ར། ཁོ་ཚོ་བེད་སྤྱོད་བྱེད་དགོས་ར། ཁོ་ཚོ་ཁ་ལག་ཟ་ས་ཟེར་རེད། We're gonna literally back up here in the state dining room. A lot of these folks are gonna be queuing up for a photo between the two flags and the presidential seal over your head. It's one of your better photo ops here at the White House, but it's not mandatory. If you guys don't want that photo, don't want to wait in line anymore, you can buy. whole world will be done. Thank you. ཁོ་ག་ལ། ཁོང་ལ། ད་མང་པོ་ཅིག་ལ། ཕ་ལ་ཤི་དུ་མ་འཇོག་ལ་ད་པ་འཇོག་ན། ཁ་ལག་ཟ་དགོས་ནས་འདི་ན་སྡོད་ལ་ཟེར་ཏེ་སྐོར་དུ་ཡོད་ལ། It might be a Christmas party. It might be a sports team comes here and they're just gonna, they're gonna eat food. ཁོ་འགྲེལ་བཤད་རྒྱག་དགོས་ད་ཡ། Dishware down here. Guests will come in, grab their food, find a place to sit. I got to come here as a guest for the Christmas party. Like 12:30 to go to a meeting till 1, and then I'm done. The official White House gingerbread house, and they'll put it on that table, and it's literally, it takes up the whole table. Okay. I don't know if you've seen that, but it's དེར། ཕོ་བྲང་དཀར་པོའི་ནང་གི་ཆགས་སྟངས་དེ་ཚོ་དེ་འདྲའི་འདུག་ར། རྣམ་པ་ཚོ་གཟིགས་རོགས་བྱེད། སྐད་གྲགས་ཆེ་བའི་ཨ་རི། འཛམ་གླིང་སྟོབས་ཆེན་རྒྱལ་ཁབ་ཨང་ཀི་དང་པོ། དེ་གི་ད་ཕོ་བྲང་ནང་ལོགས། ད་སྔོན་མ་སྲིད་འཛིན་ག་འདྲ་ག་འདྲ་བྱུང་ཡོད་མེད་ཀྱི་སྲིད་འཛིན་སྐད་གྲགས་ཆེན་པོ་དེ་ཚོའི་པར་དེ་འདྲ་བྱས་བཞག་འདུག་བ། དེ་ནང་དེ། པར་ཞེ་པོ་བྱས་བཞག་དེ་པར་དེ་ཚོ་དང་དེ་འདྲ་རེད་ཤག་ཨོ་ཡ་ནང་ལོགས་དེ་འདྲ་རེད་ཤག་ཨོ། རྣམ་པ་ཚོ་གཟིགས་རོགས་བྱེད། ད་ཕོ་བྲང་དཀར་པོ་ནང་ལོགས་དེ་རེད་ད། འགྲེལ་བཤད་བྱས་ན་དེ་འདྲ་འདུག་རོ། རྣམ་པ་ཚོ་གཟིགས་ད་དེ་རྣམ་པ། དེ་ད་ཨ་རི་སྲིད་འཛིན་གྱི་ཕོ་བྲང་ནང་ལ་དེ་འདྲ་རེད་དོ། རྣམ་པ་ཚོ་གཟིགས་ད། White House ཕོ་བྲང་དཀར་པོ་ཟེར་སྐད་གྲགས་ཆེན་པོ་དེ་དེ་རེད་ཤག་ད། ནང་ལོགས་ག་འདྲ་ག་འདྲ་ཡོད་མེད་དེ། ཕོ་བྲང་དཀར་པོ་ནང་འགྲོ་ཚར་ཡིན་འདུག་ད་ཕོ་བྲང་དཀར་པོ་ནང་འགྲོ་ཚར་འདི་ནས་མར་ཐོན་བསྡད་འདུག་སྟེ། དེ་ད་ཕོ་བྲང་སྲིད་འཛིན་གྱི་ག་རི་དེ་ཚོ་གང་ཕ་གི་བཞག་འདུག་ཨ་དེ། ད་དེ་ཕ་གི་དེ་ཚོ་གང་ལ་སླེབས་ཡོང་། ཕ་གི་མ་གསར་འགོད་པ་100་200་སྒུག་བསྡད་ཡོད་ས་རེད། གསར་འགོད་པ་གང་ཕ་གི་སྒུག་བསྡད་འདུག་ར། ཨ་རི་གི་ད་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཨ་རི་གི་སྲིད་འཛིན་གྱི་ལས་ཁུངས་ཡོངས་གྲགས་ཆེན་པོ་སྐད་གྲགས་ཆེན་པོ་དེ་དེ་ནང་ལོགས་དེ་རེད། འགྲོ་ཡག་གི་དེ། ད་ཕོ་བྲང་དཀར་པོ་ནས་ནི་ནང་གང་ག་ལྟ་ནས་ད་ཕོ་བྲང་སྐད་གྲགས་ཆེན་པོ་སྲིད་འཛིན་གྱི་ལས་ཁུངས། ད་ལྟ་སྲིད་འཛིན་ཌོ་ནལ་ཊམ་དེ་རིང་རྒྱལ་ཁབ་གཞན་མ་ཕྱི་ལོགས་ཕེབས་རྗེས་འདི་ན་མི་འདུག་ཁོང་ནི་ང་ཚོ་གི་ད་ དེ་རིང་ང་ཚོ་གི་གར་དེ་སྦྱིན་བདག་གཙོ་བོ་དེ་ཁོ་རང་རེད། ཚེ་རིང་བཟོ་མཁན་དང་དོ་ར་ཁམས་ཚན་གྱི་ཨ་ནི་ཁོ་རང་ཚེ་རིང་དཔལ་ལྡན་ཟེར་མཁན་དེ་ཁོ་རེད། ད་ལྟ་ག་རེ་ཟེར་དགོས་རེད། ང་ཚོ་གི་ཡིག་ཆ་བཟོ་མཁན་དང་ཡང་ན་འགོ་ཁྲིད་དེ་ཚོ་ལ་འབྲེལ་བ་བཟོ་མཁན་ཚང་མ་ཁོང་རེད། ཨེ་པོ་མེན་ཊི་ཟེར་ནས་ཐོ་ ཁོ་ལ་བཀའ་དྲིན་ཆེ་ཞུ་རོགས་བྱེད། ཚང་མ་ཐེང་ཀིའུ། ཡ་བཀྲ་ཤིས་བདེ་ལེགས། ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན། ཕོ་བྲང་དཀར་པོ་ནང་ལོགས་འཁྱམ་འཁྱམ་ཕྱིན་ཚར་བ་ཡིན། ད་དེ་ནས་མར་གྲོས་ཚོགས་ཁང་པ་ལ་ལྟད་མོ་ལྟ་ག་འགྲོ་གི་ཡོད། ད་ནམ་རྒྱུན་ཡིན་ན་ང་འདི་ཕོ་བྲང་དཀར་པོ་ཕོ་བྲང་དཀར་པོ་ཟེར་ཏེ་ད་ལྟ་མཐོང་བསྡད་ཡ་དེ་ཡིན་ཤག་ཅིག་དེ་རེད་མི་འདུག་འདི་གྲོས་ཚོགས་ཁང་རེད་དོ། ཕོ་བྲང་དཀར་པོ་ཟེར་ཏེ་ད་ཅི་འགྲོ་ས་དེ། ཁང་པ་དེ་དེ་འདྲའི་རེད་ཤག་ཕོ་བྲང་དཀར་པོ་དང་གྲོས་ཚོགས་ཁང་པ་གཉིས། ང་འདྲ་བོ་བྱེད་ཀྱིན་ད་ལྟ་བར་འཁྲུག་ནས་སྡོད་ཤག་དེ་འདྲ་རེད་ཤག་ད། ད་དེ་འདྲ་རེད། གྲོས་ཚོགས་ཁང་པ་རྒྱབ་ལོགས་ལ་མར་སླེབས་སོང་ད། དེ་གྲོས་ཚོགས་ཁང་པ་དེ་དོ། ང་ཚོ་འདྲ་པར་ཆེན་པོ་ཚེ་རིང་དཔལ་ལྡན་ལགས་ཀྱིས་བཏང་འགྲོ་འདོད་ད་དེ་མ་ད། ད་འདི་རེད། གྲོས་ཚོགས་ཁང་པའི་རྒྱབ་ཕྱོགས་དེ་འདི་རེད་ཤག་ར་བ། ད་གྲོས་ཚོགས་ཁང་པ་ལ་འགྲོ་དུས་ཡིན་ན་དམིགས་བསལ་ཨེ་པོ་མེན་ཊི་ཟེར་དེ་འདྲའི་གི་བཟོ་དགོས་མི་འདུག་ད་ཕོ་བྲང་དཀར་པོ་ནང་ལ་འགྲོ་བ་ཡིན་ན་ཨེ་པོ་མེན་ཊི་བཟོ་དགོས་འདུག་ར། ཟླ་བ་ཁ་ཤས་སྔོན་ལ་པཱ་སི་པོར་ཊི་དེ་ཚོ་པར་རྒྱབ་བཏང་ཡ་མ་ངོ་ཤེས་པ་དེ་འདྲའི་དགོས་འདུག་འབྲེལ་ཡོད་དེ་འདྲ་མེད་ན་ཨ་ནི་རག་མི་འདུག་དེ་འདྲ་རེད་གནས་སྟངས། ད་གྲོས་ཚོགས་ཁང་པའི་རྒྱབ་ལོགས་ཀྱི་མཐོང་སྣང་བྱས་ནས་དེ་འདྲའི་འདུག་ར། འདི། མཚོ་དེ་ནས་བཟོ་བཞག་རྒྱུ་རྫིང་དེ་འདྲའི་འདུག་ད། ད་མ་གིའི་རྡོ་རིང་འདི་ཡིན་ན་ཨ་རི་གི་སྲིད་འཛིན་གྱི་མནའ་སྐྱེལ་དམ་བཅའ་བྱེད་ས་གི་རྡོ་རིང་ག་རེ་ན་ཅིག་རེད་ཟེར་གི་འདུག་ད་འདི་སྒང་ལ་མནའ་སྐྱེལ་དམ་བཅའ་བྱེད་དགོས་རེད་ཟེར་གི་འདུག་དེ་དོན་འདི་སྒང་ལ་ཟེར་ན་འདི་དེ་དོན་འདི་ལ་དེ་རེད། ད་རྒྱབ་ལོགས་ཀྱི་མཐོང་སྣང་བྱས་ནས་དེ་འདྲ་རེད་ཤག་གྲོས་ཚོགས་ཁང་པའི་རྒྱབ་ལོགས་ཀྱི་མཐོང་སྣང་དེ་འདྲ་རེད་ཤག་བྱས། འོ་ཡ་བྱས། དེ་ད་གྲོས་ཚོགས་ཁང་པའི་རྒྱབ་ལོགས། སྔོན་མ་གོང་ས་མཆོག་ལ་ཡ་ནི་གསེར་གྱི་གཟེངས་རྟགས་དེ་ནང་ཕུལ་སོང་ཨ། ད་དེ་འདྲ་རེད། ཕོ་བྲང་དཀར་སེར་ད་གྲོས་ཚོགས་ཁང་པའི་རྒྱབ་ལོགས་ཀྱི་ད་མི་འགྲོ་མཁན་ཧ་ཅང་མང་པོ་འདུག་མི་ད་དེ་བ་ག་བ་ད་ན་མི་ཞེ་པོ་སླེབས་འདུག་ཤག་དེ། གནམ་གཤིས་དེ་ཚ་པོ་འདྲ་པོ་འདུག་དེ། ཁོར་ཡུག་སྐྱིད་པོ་ཞེ་པོ་འདུག་ག་བ་ལྟ་ན་སྔོ་ལྗང་ལྡན་པ་བྱས། ཤིང་དེ་ཚོ། ཡ། གྲོས་ཚོགས་ཁང་པའི་མདུན་ཐང་གི་མཐོང་སྣང་དེ་རེད་ད། མདུན་ཐང་ལ་རེད་ད་དེ་མདུན་ལ། ད་གིན་སྔོན་ལ་མཐོང་སྣང་དེ་རྒྱབ་ཕྱོགས་ནས་རེད། ཕ་གི་རྒྱབ་ལ་ཡ་རེད། ད་ལྟ་བྱས་པ་ཡིན་ན་དེ་མདུན་ལ་རེད། ད་ནང་ལོགས་འགྲོ་བ་ཡིན་འདི་འོག་ནས་ཕར་ལན་འདྲི་འགྲོ་དགོས་འདུག་ར། དེ་ནས་ཕར་ནང་ལོགས་གྲོས་ཚོགས་ཁང་ནང་ལོགས་འཁྱམ་འཁྱམ་འགྲོ་བ་ཡིན་ན་དམིགས་བསལ་ཨེ་པོན་མེན་དང་གས་བཟོ་དགོས་མི་འདུག་ཨ་ནི་ཁོབ་ཏུག་དེ་ནས་ཡང་འགྲོ་ཡ་འདུག་ལན་འདྲི་བྱེད། དེ་འདྲ་ཞིག་དེ་རིང་ང་ཚོ་ནང་ལོགས་དམིགས་བསལ་འཁྱམ་འཁྱམ་འགྲོ་ཡ་གི་གས་འཆར་གཞི་མེད། དེ་ཙང་ད་ཕྱི་ལོགས་ལ་མར་སྐོར་ར་རྒྱབ་བྱས་དེ་མདུན་ལ་སྐོར་ར་རྒྱབ་བྱས་འགྲོ་ཡ་འཆར་གཞི་ཡིན། ཕོ་བྲང་དཀར་པོ་མ་རེད་དེ་ག་རེ་ཟེར། གྲོས་ཚོགས་གྲོས་ཚོགས་ཁང་རེད་བ། གྲོས་ཚོགས་ཚོགས་ཁང་འགྲམ་ལ་ད་སྐྱིད་པོ་ཞེ་པོ་འདུག་དེ་ཁོར་ཡུག་ག་འདྲ་མཛེས་པོ་འདུག་ཨ། ད་དངོས་གནས་དྲང་གནས་འཛམ་གླིང་སྐད་གྲགས་ཆེན་པོ་ཡོད།